བཅོམ་ལྡན་འདས་སངས་མ་རྒྱས་རྡོ་རྗེ་གདན་སངས་མ་རྒྱས་སྔོན་ལ་ཡ་གཞོན་ནུ་དོན་གྲུབ་ཡིན་པ་ནང་བཞིན་བྱས། སྒྲོལ་མ་མ་ཆགས་སྔོན་ལ་ཡ་དེ་ཟླ་བ་སྒྲོལ་མ་ལ་མཚན་ཟླ་བ་སྒྲོལ་མ་སྲས་མོ་རྒྱལ་པོའི་སྲས་མོ་ཟླ་བ་སྒྲོལ་མ། འོ་ད་དེ་འདྲ་ཞིག་རེད། གསན་མཁན་པ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་རལ་པ་ལབ་ཀྱི་ཡོད། དྲ་ཚིགས་འདི་གི་ནང་ལོགས་ལ་ནང་ཆོས་ཀྱི་རྣམ་གཞག་མང་པོ་ཅིག་ང་ཚོ་ནམ་རྒྱུན་གྱི་སྐད་ཡིག་བཤད་པ་ནང་བཞིན་གྱི་ཨ་ནི་ཅིག་གོ་བདེ་བོ་ཡོང་ཡ་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་འགྲེལ་བརྗོད་བྱེད་ཡ་དང་དེ་འདྲ་བྱེད་ཀྱི་ཡོད་རེད། ད་ཡིན་ན་དེ་རིང་གི་བརྙན་འདི་ཁོ་མི་འདྲ་བ་ཅིག་དམིགས་བསལ་ཅན་ཅིག་ཡིན། དེ་ག་རེ་ཞུས་པ་ཡིན་ན། ང་ཚོ་ནམ་རྒྱུན་ནས་ང་ཚོ་ད་སྒྲོལ་མ་མང་པོ་འདོན་གྱི་ཡོད་རེད། སྒྲོལ་མ་ལ་གསོལ་བ་མང་པོ་བཏབ་ཀྱི་ཡོད་རེད། ཡིན་ན་ཡང་ད་རྗེ་བཙུན་སྒྲོལ་མའི་གི་ད་ཅིག་རྣམ་ཐར་ཟེར་ནས་མི་འདུག་ལོ་རྒྱུས་ཟེར་ནས་མི་འདུག་དེ་མང་པོ་ཅིག་ང་ཚོ་ཧ་གོ་གི་ཡོད་མ་རེད་ར། སྒྲོལ་མ་21་ཡོད་པ་ཅིག་ཧ་གོ་གི་ཡོད་རེད། ང་ཚོ་སྒྲོལ་དཀར་ཙ་སྒྲོལ་ལྗང་ཟེར་ནས་ཅིག་སྙིང་རྗེ་ཡང་ཞིག་གི་འདུག་དེ་ག་འདྲའི་འདྲ་བོ་ཡིན་ན་ཟེར་ད། ཨ་ནི་གང་ལྟར་ཡང་ངའི་སྒྲོལ་མ་དང་འབྲེལ་བའི་ང་ཚོ་ལོ་རྒྱུས་མང་པོ་ཞིག་ང་ཚོས་ཀྱིས་གསལ་པོ་ཤེས་ཀྱི་ཡོད་མ་རེད། བྱས་ཙང་ཨ་ནི་ཁ་སང་རྡོ་རྗེ་གདན་ལ་སྒྲོལ་མ་ལྷ་ཁང་ལ་ཨ་ནི་བཞུགས་པའི་རྒན་ངག་དབང་བསྟན་འཛིན་རྒྱ་མཚོ་ལགས། ཨ་ནི་གང་ལྟར་རྡོ་རྗེ་གླིང་གི་གསང་སྔགས་ཆོས་གླིང་དགོན་པ། འབྲུག་པ་གི་གསང་སྔགས་ཆོས་གླིང་དགོན་པའི་ནང་གནས་བཞུགས། རྒན་ཁོ་རང་ཡིན་ན་ཡང་བར་ན་ཝཱ་ར་ཎ་སི་གི་མཐོ་སློབ་བར་ཆ་ཚང་ཅིག་ཐོན་ཟིན་པ་དེ་འདྲའི་གི་རྒན་ཨ་ནི་ཅིག་ཨ་ནི་ཕ་ཆོས་ཧ་ད་སྒྲོལ་མ་ལྷ་ཁང་ལ་གནས་བཞུགས་གནང་བཞུགས་ཤག་ཨ་ནི་རྒན་ལགས་ལ་ངེད་ཀྱི་སྒྲོལ་མའི་གི་སྐོར་ལ་ཨ་ནི་ཅིག་ད་གང་ལྟར་སྒྲོལ་མ་ལྷ་ཁང་གི་མཐའ་འཁོར་ལ་ཡོད་པའི་ཡུལ་སྒྲོལ་མ་21་གི་སྐུ་འདྲ་ཡོད་ར། རྩེ་དེ་ལ་ཨ་ནི་སྒྲོལ་ལྗང་གི་སྐུ་ཆེན་པོ་ཡོད་ར། འོ་འདི་གི་ཐོག་ནས་ཨ་ནི་ང་ཚོ་མི་མང་ལ་གཙོ་བོ་ཅིག་སྒྲོལ་མའི་གི་ཐོག་ལ་འགྲེལ་བཤད་ཞིག་གནང་རོགས་གནང་ཟེར་ནས་རྒན་ལགས་ལ་གསོལ་བ་ཞུས། རྒན་གྱིས་ཡང་ཐུགས་ཁུར་ཆེ་བཞེས་ཀྱི་ངང་ནས་ད་ཅིག་རྒྱས་དྲགས་ན་ཡང་ཅིག་མི་མང་མང་པོ་ཅིག་མགོ་ཚོས་མ་ཚོས་ད་རྙོག་འཛིང་ཚ་རོགས་རེད། བསྡུས་དྲགས་ན་ཡང་ཏོག་ཙམ་འགྲིག་གི་མི་འདུག་བྱས་ཙང་རྒྱས་བསྡུས་ཆ་མཉམ་པ་ཅིག་ཚ་མཉམ་འཚམ་པ་ཅིག་གཙོ་བོ་ཨ་ནི་མི་མང་ལ་དམིགས་ནས་ཨ་ནི་ཅིག་ཞུ་གི་ཡིན་གསུངས་ཞལ་བཞེས་གནང་། ཞལ་བཞེས་གནང་ནས་ཨ་ནི་ང་ཚོས་ད་བརྙན་འདི་འབུལ་ལམ་ཞུ་གི་ཡོད། ཐུགས་རྗེ་གནང་། ང་ཚོ་དེ་ནས་མཇལ་ཁ་ཞུ་གི་ཡིན་ད། ལགས། ད་དེ་མ་ཐུག་ཉིན་སང་ཆུ་ནང་ནས་ང་ཚོ་འདི་ནང་ལོགས་སྒྲོལ་མ་12་བཞེངས་ཡོད་རེད། སྒྲོལ་མ་དེ་ཚོ་ཚང་མ་ང་ཚོ་ར་ཇི་སི་ཐན་གྱི་རྡོ་ཀ་མ་རི་པ་རེད། རྒྱུ་འདི་རྡོ་ཀ་མ་རི་པ་བྱས། དེ་བཞེངས་མཁན་དེ་ཨོ་རི་ས་རྒྱལ་ས་བྷུ་བ་ནེ་ཤྭར་ལ་ཁོ་རང་སྐུ་མཆེད་གཉིས་ཡོད་རེད། དཔེ་མ་སྲིད་བཟོ་པ་མཁས་པ་རེད། ཁོང་ཚོ་སྐད་གྲགས་ཆེན་པོ། རྒྱ་གར་སྲིད་འཛིན་ས་ནས་པདྨ་ཤྲི་ཚར་གཉིས་ཟེར། ལོ་ད་ཁོང་ཚོས་བཟོས་བཞག་པ་རེད། སྒྲོལ་མའི་སྐུ་རེད། དེ་ཚང་མ་རྡོ་ཀ་མ་རི་པ་ཡག་པོ་ཞེ་པོ་བྱས། སྒྲོལ་མའི་སྐུ་ཚད་གཅིག་ལ་ཀི་ལོ་510་ཡིན་ནི་ཞིག་ཡོད། 510། འདི་ཚང་མ་རྡོ་གཅིག་གིས་བཟོས་ན། རྒྱབ་ལོགས་དེ་ཡང་ཨོ་རི་ས་གི་སེན་སི་ཊོན་ཟེར་བཟོས་རེད། ད་སྒྲོལ་མ་དེ་ལོ་རྒྱུས་ཁོ་རང་སྤྱིར་བཏང་ང་རང་ཚོ་བོད་ཀྱི་ཆོས་དེ་རྒྱ་གར་ནས་བྱུང་བ་ཡིན་ཙང་། སྒྲོལ་མ་ཡང་སྔ་མའི་ད་ལོ་རྒྱུས་ཡིན། ནང་ལོགས་ལ་ཡ་ད་མཚན་དང་ཚང་མ་སན་སྐྲིཏ་ཀྱི་མཚན་ཐོག་ཡོད་རེད་པ། བྱས་ཙང་འདི་སྒང་ལ་ཡ་ང་ཚོ་སྒྲོལ་མའི་གི་མཚན་འདི་སན་སྐྲིཏ་ཐོག་ལ་ཡ་ཡོད་པ་བྱས། དེ་ཤོད་ལ་ང་ཚོ་བོད་ཡིག་ཐོག་བསྒྱུར་བཞག་པ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་དེ་སན་སྐྲིཏ་ཐོག་ལ་ཡོད་སྒྲོལ་མ་ཡོངས་རྫོགས། སྒྲོལ་མ་ཡོངས་རྫོགས་འདུག་ཟེར་རེད། སྒྲོལ་མ་ཚང་མའི་གི་མཚན་ཁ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 ་བྱེད་དུས་གང་ད་མཚན་དེ་གར་བྱེད་ནས་ཀྱི་ཅིག་ཅིག་ཞུ་གི་ཡོད་རེད། ཡང་དེའི་རྒྱབ་ལྗོངས་ལོ་རྒྱུས་རིང་པོ་ཞེ་པོ་རེད་པ། འོ་དེ་འདྲ་ཁ་ཁ་ཁ་བྱེད། ད་ལྟ་འདི་ནད་ཀྱི་ཅིག་ཅིག་དེ་སྔས་མ་ང་ཚོ་ཀོ་བིད་སྙུང་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་གི་སྒྲོལ་མ་ལ་ཡ། དེ་ནས་གསོལ་བ་བཏབ། སྒྲོལ་མའི་གཟུངས་སྔགས་འདོན་གསུང་ཡ་དེ། སྒྲོལ་མ་སྤྱི་ཡོངས་ཀྱི་གཙོ་བོ་ནད་ཀྱི་འཇིགས་སྐྱོབ་དེ་ཡིན་པ་འདྲ། ནད་ཀྱི་འཇིགས་སྐྱོབ་དེ། འདི་སན་སྐྲིཏ་ལ་རོག་བྷ་ཡ་ཟེར་དེ་སྔོན་ནས་ཡ་ན་ཚ་མ་ཡོང་གི་དེ་སྔོན་འགོག་བྱེད་ཡག་གི་བསྟོད་པ་ཡི་དང་། དེ་སྒྲོལ་མའི་གཟུངས་ཡོད་རེད་པ། འོ་དེ་འདྲའི་འདྲ་པོ་ཅིག་རེད། འཆི་བའི་འཇིགས་སྐྱོབ་ཅན། སྤྱིར་བཏང་གི་ད་སྒྲོལ་མའི་ལོ་རྒྱུས་དེ་རྒྱ་ཆེན་པོ་ཞེ་པོ་ཅིག་རེད། ད་ང་རང་ཚོ་སྤྱིར་བཏང་གི་གསང་སྔགས་ཆོས་ལ་ཡང་ཅིག་འགྲེལ་པ་མང་པོ་ཞེ་པོ་ཅིག་ཡོད་རེད་པ་ལ། སྒྲོལ་མ་དེ་འགྲེལ་པ་ཞེ་པོ་ཅིག་རྒྱ་ཆེན་པོ་ཞེ་པོ་ཅིག་རྒྱག་གི་ཡོད་རེད་དེ། སྒྲོལ་མའི་ཁུངས་གཏུགས་ས་དེ། རྒྱ་གར་གྱི་སློབ་དཔོན་ཉི་མ་སྦས་པ་ཟེར་ནས་པཎྜི་ཏ་སུ་རྱ་གུཔྟ་ཞུ་གི་ཡོད་རེད། པཎྜི་ཏ་སུ་རྱ་གུཔྟ་དེ་རྒྱ་གར་བྱང་ཕྱོགས་ཟེར། ད་དེང་སང་ཡིན་ན་སི་རི་ན་གར་ཀ་ཤི་མིར་ཕྱོགས་རེད་བ། སྔན་མ་སི་རི་ན་གར་དང་ཀ་ཤི་མིར་དེ་ཚོ་ཁ་ཆེའི་ཡུལ་ཟེར་དུས་ག་དེ་ནས་ཡང་གསང་སྔགས་ཀྱི་བསྟན་པ་ཤུགས་ཆེན་པོ་ཞེ་པོ་དར་འདུག་བ། གསང་སྔགས་བསྟན་པ་ཤུགས་ཆེན་པོ་ཞེ་པོ་དར་འདུག་བྱེད་དུས་ག་ནས་འོ་ད་དེ་འདྲའི་གི་སློབ་དཔོན་བསམ་གྱིས་མི་ཁྱབ་པ་སློབ་དཔོན་མཁས་པ་ཉི་མ་སྦས་པ་བྱས། ཁ་ཆེ་སྐད་དེ་ཡང་སུ་རྱ་གུཔྟ་ཞུ་གི་ཡོད་རེད། ད་ཁོང་གིས་སྒྲོལ་མའི་གི་རྒྱུད་རྒྱས་ཤིང་རྒྱས་པ་ད་ཁོ་རང་གིས་རྩོམ་གནང་ཡོད་རེད། ད་རྒྱ་གར་ལོ་རྒྱུས་ནང་ལ་ཡང་ཏཱ་ར་ཏན་ཏྲ་ཟེར་ནས་སྒྲོལ་མའི་རྒྱུད། སྒྲོལ་མའི་རྒྱུད་མང་པོ་ཞེ་པོ་ཅིག་རྒྱ་ཆེན་པོ་ཞེ་པོ་རྩོམ་གནང་འདུག་ཁོ་རང་གིས་སྒྲོལ་མའི་གི་ཅན་ལོ་རྒྱུས་ནང་བྱས་པའི་སྒྲོལ་མ་108་ལྷག་འདུག་ག་ལ། སྒྲོལ་མ་108་འདུག་སྒྲོལ་མ་108་བྱས། ད་དེའི་རྒྱུ་མཚན་ཡང་108་ཆ་ཚང་འདྲ་པོ་ཞིག་སྟེ། ད་ཅིག་ལྷ་ཚོགས་མང་པོ་ཞིག་ཡིན་ས་ཚུར་བསྡུས་བྱས། སྒྲོལ་མ་21་ཟེར། སྒྲོལ་མ་21་ནང་ལོགས་ལ་ཡང་དེ་ནས་སྒྲོལ་མ་གཉིས། གཙོ་བོ་སྒྲོལ་མ་གཉིས། སྒྲོལ་དཀར་དང་སྒྲོལ་ལྗང་དང་དེ་གཉིས། དེ་གཉིས་འཕྲིན་ལས་ཀྱི་ལས་གཙོ་བོ་འདྲ་པོ་ཞིག་ཡིན་ཙང་དེ་གཉིས་ནང་ལ་ཡང་ཚུར་བསྡུས་པ་མ་རེད་དེ། གཙོ་བོ་དེ་འདྲའི་ཐོག་ལ་ཉམས་ལེན་གནང་གི་འདུག་བ། དེ་འདྲ་རེད་ཤག་སྒྲོལ་མ་དེ་ད་ལོ་རྒྱུས་བྱས་པ་ཡིན་ན་ལོ་རྒྱུས་སྔ་མ་ཕལ་ཆེར་སངས་རྒྱས་སྔ་པོ་ཆེ་རེད་པས། སངས་རྒྱས་སྔ་པོ་ཆེ་རེད་པས། དེ་འདྲའི་ཅིག་སྐབས་ལ་ཡང་དེ་ནི་ལོ་རྒྱུས་སྒྲོལ་མའི་དང་པོའི་གི་ཐུགས་བསྐྱེད་ཡ་དེ། བྱང་ཆུབ་མཆོག་ཏུ་ཐུགས་དང་པོ་བསྐྱེད་ཡ་དེ་དེ་འདྲའི་ལོ་རྒྱུས་ཤིག་རེད་འདུག་དེའི་སྐབས་ལ་ཡང་སྒྲོལ་མ་དེ་རྒྱལ་པོའི་སྲས་མོ་ཞིག་མཚན་འདུག་བ། རྒྱལ་པོའི་སྲས་མོ་ཞིག་འཁྲུངས། རྒྱལ་པོའི་སྲས་མོ་དེ་མཚན་ལ་ཡང་ཟླ་བ་སྒྲོན་མ་ཡིན་པ་ཡོད། ཟླ་བ་སྒྲོན་མ་བྱས། དེ་ནས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་བྱས་ཏེ་མ་འོངས་པ་ལ་སྒྲོལ་མ་ཟེར་ཡ་ད་འདི་དེ་སྒྲོལ་མ་ཟེར་བ་ང་ཚོ་བཅོམ་ལྡན་འདས་སངས་མ་རྒྱས། རྡོ་རྗེ་གདན་སངས་མ་རྒྱས་སྔོན་ལ་ཡ་གཞོན་ནུ་དོན་གྲུབ་ཡིན་པ་ནང་བཞིན་བྱས། སྒྲོལ་མ་མ་ཆགས་སྔོན་ལ་ཡ་དེ་ཟླ་བ་སྒྲོན་མ་ལ་མཚན་ཟླ་བ་སྒྲོན་མ། སྲས་མོ་རྒྱལ་པོའི་སྲས་མོ་ཟླ་བ་སྒྲོན་མ། འོ་ད་དེ་འདྲ་ཞིག་རེད། སྒྲོལ་མའི་ལོ་རྒྱུས་བྱས་པ་ཡིན་ན། ཡིན་ནའི་ད་སྒྲོལ་མའི་གི་རྒྱ་གར་ནང་ལ་ཁྱབ་ཆེ་བ་དང་བསྟན་པ་དར་བའི་ཤུགས་ཆེ་ཤོས་དེ་ལོ་རྒྱུས་བྱས་པ་ཡིན་ན་གུཔྟ་རྒྱལ་རྒྱུད་སྐབས་དུ་བ་ཤུགས་ཆེན་པོ་ཞིག་དར་བཏང་འདུག་ད་གུཔྟ་དང་མོ་ར་ཡ་རྒྱལ་རྒྱུད་དེ་རྒྱ་གར་ནང་ལ་རྒྱལ་རྒྱུད་རིང་ཤོས་བྱས། དེ་ནི་བསྐལ་པ་བཟང་པོའི་རྒྱལ་རྒྱུད་ཞེ་པོ་ཅིག་བརྩི་གི་ཡོད་རེད། ཤཱནྟ་གུཔྟ་མོ་ར་ཡ་ཨ་ཤོག་དང་འདི་ཚོ་ཚང་མ་དང་བིམ་བི་ས་ར་རྒྱལ་པོ་མ་སྐྱེས་དགྲ་དང་འདི་པ་ཚང་མ་མོ་ར་དེ་དུས་སྐབས་ལ་ཡ་ཡུལ་མ་ག་དྷ་གི་རྒྱལ་པོ། ཡུལ་མ་ག་དྷ་དེའི་སྐབས་སྟོན་པ་བཞུགས་པའི་སྐབས་ལ་ཡུལ་མ་ག་དྷ་ཞེས་མ་གཏོགས་ད་དེང་སང་འདི་བི་ཧར་ཡུ་པི་རྒྱ་གར་དབུས་ཕལ་ཆེར་ཡུལ་མ་ག་དྷ་བྱས། མ་ག་དྷའི་རྒྱལ་པོ་དང་ཆོས་རྒྱལ་མྱ་ངན་མེད་ཨ་ཤོག་ཟིན་པའི་སྐབས་ལ་དེ་ཞེ་པོ་ཅིག་རྒྱ་ཆེན་པོ་བྱས། དེང་སང་ཡིན་ན་པ་ཀི་སི་ཐན། ཨབ་གྷ་ནི་སི་ཐན། ཨི་རན་འདི་ཚོ་ཚང་མ་མོ་ར་ཡ་རྒྱལ་རྒྱུད་ནང་ལོགས་ཚུད་འགྲོ་གི་འདུག་བ། དབང་དུ་བསྡུས་པ་འདྲ། ང་ཚོའི་སྲོང་བཙན་སྒམ་པོའི་སྐབས་ལ་ཡ་རྒྱལ་ཁབ་གང་ལ་གང་འཚམ་མང་པོ་ཞིག་དབང་དུ་བསྡུས་པ་ནང་བཞིན། ཨ་ཤོ་ཀ་གིས་མང་པོ་ཞེ་པོ་ཅིག་དབང་དུ་བསྡུས། དེ་ཚོ་དབང་དུ་བསྡུས་པ་ནང་བཞིན་ནང་པའི་བསྟན་པ་ཡང་ཤུགས་ཆེན་པོ་ཞེ་པོ་ཅིག་དང་། ད་དེང་སང་ལ་ཡ་ཨབ་གྷ་ནི་སི་ཐན་པ་ཀི་སི་ཐན་ནང་ལོགས་ས་འོག་ལ་ཡ་དུ་སུ་སྔོག་ཡོང་པའི་སྐབས་ལ་ནང་པའི་གི་ཅིག་གི་ཕག་ཚོ་མང་པོ་ཞེ་པོ་ཅིག་དེང་སང་རྙེད་ཡོང་གི་འདུག་ག་ལ། ད་དེ་དུས་སྒང་ལ་ཡ་བསྟན་པ་ཤུགས་ཆེན་པོ་ཞེ་པོ་ཅིག་དར་གནང་འདུག་ག་ད་དེའི་སྒང་ལ་ཡ་བསྐལ་པ་བཟང་པོའི་དུས་ཚོད་ད་རྒྱ་གར་ལོ་རྒྱུས་ནང་Golden Age་ཟེར། བསྐལ་པ་བཟང་ཤོས་དེ་ད་གུཔྟ་རྒྱལ་རྒྱུད་སྐབས་ལ་བྱུང་བ་རེད། གུཔྟ་ཕལ་ཆེར་ནང་པ་འདྲ་པོ་ཞིག་བྱས། དེ་བྱེད་དུས་སྒང་མ་ག་དྷ་གི་རྒྱལ་པོ་མི་མང་ཚང་མས་བཀུར་བྱས། དེ་ནས་ཡང་ག་རེ་ཟེར་དགོས་རེད། ཆེ་བསྟོད་ཞུ་སའི་གི་རྒྱལ་པོ་དེ་རྒྱལ་པོ་ཨ་ཤོག་ལོག་པྲི་ཡ་རཱ་ཇཱ་ཟེར་ནས་ཨ་ཤོག་བརྩི་གི་ཡོད་རེད། དེ་ནས་མ་ག་དྷ་ཡོངས་རྫོགས་ཀྱི་མཆོད་པའི་ལྷ་མོ་དེ་རྗེ་བཙུན་སྒྲོལ་མ་བརྩི་གི་ཡོད་རེད། དེའི་སྐབས་ལ་ཡ་མ་ག་དྷ་དེ་བི་ཏཱ་ར་དེ་བི་ཟེར་གི་རེད། ལོག་པྲི་ཡ་དེ་བི་ཟེར་གི་ཡོད་རེད། ད་མི་མང་ཚང་མས་ཅིག་གུས་ཤིང་བརྩེ་བའི་མཆོད་པ་བྱེད་སའི་ལྷ་མོ་དེ་ལ་ཡ་དེ་ནི་མཆོད་པའི་ལྷ་མོ་དེ་རྗེ་བཙུན་སྒྲོལ་མ་ཡིན་ཟེར། རྒྱ་གར་ལོ་རྒྱུས་ནང་ལ་ད་དེ་འདྲ་ཡོད་རེད། ད་མ་ག་དྷ་ཡོངས་རྫོགས་ད་དེང་སང་རྡོ་རྗེ་གདན་མ་ག་དྷ་ཁོངས་རེད་བ་ལ། བྱས་ཙང་མ་ག་དྷ་རུ་ཐུབ་པ་མངོན་སངས་རྒྱས་ཟེར་དུས་སྒང་ད་རྡོ་རྗེ་གདན་ལ་ཐུབ་པ་མངོན་སངས་རྒྱས་གསུང་གི་མ་རེད་བ། མ་ག་དྷ་རུ་ཐུབ་པ་མངོན་སངས་རྒྱས་ད་ཡུལ་དེ་ཚོ་མ་ག་དྷ་ནང་ལོགས་ལ་ད་བྱང་ཆུབ་ཤིང་དྲུང་གི་རྡོ་རྗེ་གདན་དེ་ཚུད་བསྡད་ཡོད་རེད་བ། བྱས་ཙང་མང་མཁར་ཡོངས་རྫོགས་ཀྱི་མཆོད་པའི་ལྷ་མོ། མི་ཚང་མ་དངོས་གནས་དྲང་གནས་དད་གུས་བྱེད་ས། དེ་ནི་འཕྲིན་ལས་ཀྱི་ལྷ་མོ་དེ་རྗེ་བཙུན་སྒྲོལ་མ་རང་བརྩི་གི་ཡོད་རེད། བྱས་ཙང་ད་དེང་སང་རྡོ་རྗེ་གདན་གཡས་གཡོན་རྒྱ་གར་གྱི་འགྲེམས་སྟོན། རྡོ་རྗེ་གདན་གྲོང་གསེབ་ག་པར་ཕྱིན་ནས་ལྷ་ཁང་ཅིག་ཡོད་ཚར་བའི་ཆོས་ལ་ཕལ་ཆེར་རྗེ་བཙུན་སྒྲོལ་མའི་སྐུ་ལྔ་མེད་པ་ཡིན་ནའི་གཉིས་གསུམ་ཅིག་ཕལ་ཆེར་ཡོད་རེད། ཡིན་ནའི་ད་ཕྱིས་སུ་དེ་ཚོ་ཚང་མ་ཡར་ལྷ་དེ་ཚོ་ཚང་མ་ཕར་བསྒྱུར། དེ་ནི་ཧིན་དུ་གི་ལྷ་ཚོགས་འདྲ་པོ་ཞིག་ངོ་མ་འཕྲོད་པ་འདྲ་པོ་བཟོས་བཞག་འདུག་ག་མ་གཏོགས་ཆ་ཚང་སྒྲོལ་མ་རེད། ཆ་ཚང་ད་སྒྲོལ་མ་དེ་ཞེ་པོ་ཅིག་ཡ་རྒྱ་གར་ནང་ལོགས་ལ་ཡ་ད་ཞེ་པོ་ཅིག་སྒྲུབ་གནང་གི་ཡོད་རེད། དེ་ནི་ང་ཚོ་དུས་རབས་10པའི་ནང་ལོགས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྡོ་རྗེ་གདན་ལ་ཕེབས། དེ་སྒྲོལ་མའི་གསུང་བྱོན། དེ་ནས་ཨ་ཏི་ཤ་གི་ཡང་མཆོད་པའི་ལྷ་མོ་ཡི་དམ་དེ་ཡང་སྒྲོལ་མ་རེད་འདུག་ག་ཨ་ཏི་ཤ་བོད་ལ་ཡང་གདན་འདྲེན་ཞུས་པ་ཡིན་ཙང་བོད་ལ་ཡང་ད་བཀའ་དྲིན་ཆེན་པོ་ཞེ་པོ་བྱུང་རེད། དེ་སྒྲོལ་མའི་གི་ཉམས་ལེན་དང་སྒྲོལ་མ་ལ་ཡང་ཅིག་སྒྲུབ་མཁན་དེ་ཡང་བོད་པའི་ནང་ལོགས་ཁྱབ་ཆེན་པོ་ཞེ་པོ་ཅིག་ཆགས། ད་ང་ཚོ་བོད་ཀྱི་ལྷ་སྐལ་འདྲ་པོ་སྤྱན་རས་གཟིགས་དང་སྒྲོལ་མ་བརྩི་གི་ཡོད་རེད་བ། བྱས་ཙང་སྒྲོལ་མ་དེ་ཁྱབ་ཆེན་པོ་ཞེ་པོ་བྱུང་འདུག་བ་བོད་ལ་ཡ། ཡིན་ནའི་སྔ་མོ་དེ་མ་ག་དྷ་གི་མཆོད་པའི་ལྷ་མོ་དེ་སྒྲོལ་མ་རང་རེད། ད་ཞོར་ལ་ང་ཚོ་དེ་ལ་ཡ་བློས་བསླངས་ཡག་པོ་ཞེ་པོ་ཅིག་བཞེངས་ཡོད་རེད་ད། དེ་ལ་ཡ་ཞི་ཁྲོ་བློས་བསླངས་ཡག་པོ་ཞེ་པོ་ཅིག་ཡོད་རེད། ཞི་ཁྲོ་དམ་པ་རིགས་བརྒྱད་ཀྱི་བློས་བསླངས་ཟེར་དཔེ་མ་ཚད་དེ་སྤུས་དག་པོ། དེ་ནང་ལ་མཚན་ཉིད་ཚང་པོ་ཡག་པོ་ཞེ་པོ་ཅིག་བཟོས་གནང་ཡོད་རེད་ཞི་ཁྲོ་དེ། ད་ང་རང་ཚོ་ཞི་ཁྲོ་ཟེར་ཡ་དེ་ང་ཚོ་བོད་ཀྱི་བསྟན་པ་ཅིག་རེད། བོད་ཀྱི་ཆོས་ཟེར་བོད་ཀྱི་ཆོས་ཟེར་ནས་ད་རྒྱ་གར་ནས་མ་བྱུང་བའི་བོད་ལ་ཆོས་ཅིག་ག་ཡོད་མ་རེད་དེ། ཡིན་ནའི་འདི་ཚོ་གཏེར་ཆོས་ཡིན་ཙང་གཏེར་མའི་ཆོས་རེད་བ། གཏེར་མ་དང་གུ་རུ་རིན་པོ་ཆེ་མྱ་ངན་མ་འདས་པའི་སྔོན་ལ་ཡ། ང་ཡི་གླིང་སྤྲུལ་པ་གླིང་པ་བརྒྱད་འབྱུང་ཚད་ཟེར། ང་རང་མ་འོངས་པ་ལ་སྤྲུལ་པ་གླིང་པ་བརྒྱད་ཚད་ལ་གླིང་པ་གླིང་པ་གླིང་པ་ཡོད་པ་དེ་འདྲ་མང་པོ་ཞིག་བརྒྱད་ཡོང་གི་རེད། དེ་འདྲའི་སྐབས་ལ་ཁོ་རང་གཏེར་ཆོས་དེ་དུས་ཚོད་དང་དཔག་པའི་ཆེད་ཚུར་བཤད་བྱས་སེམས་ཅན་གྱི་འགྲོ་དོན་བྱེད་ཀྱི་རེད་གསུངས་པ་ནང་བཞིན་བྱས། གྲུབ་ཐོབ་ཀརྨ་གླིང་པ། གཏེར་སྟོན་ཀརྨ་གླིང་པ་ཞིག་བོད་ལ་ད་བོད་བྱུང་བ་རེད། བོད་ཀྱི་གཏེར་སྟོན་རེད། དེ་ནས་གཏེར་འདི་ཚུར་བཞེས་བྱས་ད་འདི་དེ། ཞི་ཁྲོ་གི་གཏེར་ཆོས་དེ་ཀརྨ་གླིང་པའི་གཏེར་ཆོས་རེད། ཀརྨ་གླིང་པ་གཏེར་སྟོན་ཀརྨ་གླིང་པའི་གཏེར་ནས་ཚུར་བྱུང་བའི་ཆོས་དེ་ལ་ཡ་ད་གཏེར་ཆོས་རེད་བ། ད་དེ་ང་ཚོ་བོད་ཀྱི་ཆོས་ཟེར་ནས་ད་བརྗོད་ཀྱི་ཡོད་རེད། ད་དེ་ནས་འདི་ད་གྲྭ་པ་རིམ་པ་བྱས་ནས་ཆ་ཚང་བྱས་ནས། སྒྲོལ་མ་དེ་ཚོ་ཚང་མ་ལ་ཡ་ཕྱག་གཡས་གཡོན། དེ་ནས་བཞུགས་སྟངས་དེ་ཚོ་ཚང་མ་སྤྱིར་བཏང་གཅིག་པ་ཡོད་རེད། ཕྱག་རྒྱ་གཅིག་པ་འདྲ་པོ་ཞིག་ཡོད་རེད། ད་སྒྲོལ་མའི་གི་ག་རེ་ཟེར་དགོས་རེད། ལུགས། སློབ་དཔོན་ཉི་མ་སྦས་པ་སུ་རྱ་གུཔྟ་གི་ལུགས་གཅིག་བཤད་ཚུལ་གཅིག་བྱས། དེ་ནས་མགོན་པོ་ཀླུ་སྒྲུབ་གཅིག་བྱས། དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ལུགས་གཅིག་བྱས། དེ་ནས་ང་ཚོའི་རྙིང་མའི་གི་གཏེར་སྟོན་མཆོག་གྱུར་གླིང་པ་རེད། དེ་འདྲའི་གི་གཅིག་བྱས། དེ་ནས་ལུགས་མང་པོ་ཞེ་པོ་ཅིག་རེད་འདུག་ལུགས་ད་སྤྱིར་བཏང་དེ་དེ་ལས་མང་ཡོད་སྲིད་ཀྱི་རེད་དེ། ད་ཡོངས་གྲགས་འདྲ་པོ་ཅིག་ཁོ་རང་ཚོ་རེད་འདུག་ད་དེའི་ནང་ལ་ཡ་སློབ་དཔོན་ཉི་མ་སྦས་པ་སུ་རྱ་གུཔྟ་གིས་སྒྲོལ་མའི་གི་ཕྱག་མཚན་དེ་བྱས་པས་ནི་དེ་ཕྱག་མཚན་མང་པོ་ཞེ་པོ་ཅིག་བཟོས་ནས་བཟོ་ཡ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོང་གི་འདུག་བྱས་ཙང་ང་ཚོ་ཉི་མ་སྦས་པའི་གི་དེ་ནས་སྒྲོལ་མའི་གི་ཅིག་ཕྱག་རྒྱ་དང་འདི་ཚོ་མེད་པ་བྱས། དེ་ནས་ང་ཚོ་ཇོ་བོ་རྗེ་དང་ད་ལྟ་ང་ཚོ་མཆོག་གྱུར་གླིང་པའི་དེ་གཉིས་ད་འདྲ་པོ་འདྲ་པོ་ཞིག་རེད། ཕྱག་མཚན་དང་ཕྱག་རྒྱ་དང་ཚང་མ་བཟོས་ནས་སྟབས་ལེགས་གཅིག་པ་འདྲ་པོ་ཞིག་བྱས། སྒྲོལ་མ་ཚང་མ་གཅིག་པ་འདྲ་པོ་ཞིག་གང་གི་དེ་ཕྱག་མཚན་ཡོད་ད་གཡོན་ཕྱོགས་ལ་ཕྱག་མཚན། གཡོན་ཕྱོགས་ལ་ཕྱག་མཚན་དེ་ནས་ནི་སྒྲོལ་མ་སོ་སོ་སོ་ངོ་ཆོད་པ་རེད། དཔེར་ན་ཆོམ་རྐུན་གྱི་འཇིགས་སྐྱོབ་སྒྲོལ་མ་ཟེར་དགོས། ད་སྒྲོལ་མ་དེ་ག་རེ་ཡིན་ཟེར་ན་ཕྱག་མཚན་དེ་ནས་ངོ་འཕྲོད་པ་རེད་མ་གཏོགས་སྤྱིར་བཏང་ཕྱག་རྒྱ་དེ་ཚོ་ཚང་མ་ད་གཅིག་པ་རེད། ཕྱག་མཚན་ནི་མེད་པ་ཡིན་ན་ཕྱག་རྒྱ་ངོས་ནས་སྒྲོལ་མ་ངོ་ཆོད་ཡ་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད། ཁ་ཕལ་ཆེར་གཅིག་པ་ཡིན་ཙང་། དེ་ཕྱག་མཚན་དེ་ཚང་མ་སོ་སོ་དེའི་སྒང་ལ་ཕྱག་མཚན་ཁག་ཁག་ཁག་རེད། དཔེར་ན་འདིའི་སྒང་ལ་ཡ་ཏིག་ཏ་རེ་ཡོད་པ་དང་འདིའི་སྒང་ལ་ཡ་ད་དེ་པདྨ་ཡོད་པ་དང་། དེ་ནི་ཁ་ཤས་ལ་ཡང་ཕུར་བུ་ཡོད་པ་དང་དེ་ནི་ཚ་བ་ཕུར་བུ་འདུག་པ། ད་དེ་ནས་ནི་སྒྲོལ་མ་གི་མཚན་དེ་ངོ་འཕྲོད་བྱས་ཡོད་རེད། དེ་ནས་སློབ་དཔོན་སོ་སོ་སོ་སྒྲོལ་མའི་མཚན་དེ་ཡང་བཏགས་སྟངས་དེ་ཏོག་ཙམ་མ་འདྲ་མ་འདྲ་འདུག་བ། ད་དེ་ཚོ་བྱས་ཤ་ཟའི་འཇིགས་སྐྱོབ་ཟེར་ཡ་དང་། དེ་ཚོ་ཚང་མ་ང་རང་ཚོ་ཤ་ཟའི་འཇིགས་སྐྱོབ་ཟེར་ཡ་དེ་དེའི་ཆ། ཡང་ཤ་ཟའི་འཇིགས་སྐྱོབ་ཟེར་ཡ་དང་ང་རང་ཚོ་གསང་སྔགས་ལ་ཡང་ཤ་ཟ་ཟེར་ཡ་དེ་ག་འདྲའི་ཞིག་ལ་གོ་གི་ཡོད་མེད་ཡང་གསང་སྔགས་རེད་ཅེས་གོ་དོན་ལྟ་བུ་བྱས་སྐབས་སྐབས་ཁག་ཡོང་གི་འདུག་བ། ད་ནི་འདི་ལྟ་བུ་བྱས་ཡིན་ན་གླང་ཆེན་གྱི་འཇིགས་སྐྱོབ་ཟེར་ཡ་དེ། གླང་ཆེན་ཟེར་ཡ་དེ་ང་རང་ཚོ་གླང་ཆེན་མ་ཡིན་པའི་ཡང་ང་རང་ཚོ་ད་ནི་དཔེར་ན་ག་རེ་ཟེར་བ་རེད། སྲིད་པ་འཁོར་ལོའི་ནང་ལོགས་ལ་ཡ། རྟེན་འབྲེལ་ཆོས་ཉིད་བྱས་ནས་ནང་ལོགས་ལ་ཡ། ང་རང་ཚོ་འགྲོ་བ་རིགས་དྲུག་བྱས་ནས་འགྲོ་བ་རིགས་དྲུག་ག་རེ་བྱས་ནས་འཁོར་བ་རེད་ཟེར་ན་ཉོན་མོངས་དུག་གསུམ་འཁོར་བ་རེད་བྱས། ཉོན་མོངས་དུག་གསུམ་ག་འདྲ་བྱས་ལ་ཡ་འགྲེལ་བཤད་རྒྱབ་སོང་ན་ཕག་བྱས་སྦྲུལ་བྱས། དེ་ནས་ཕག་བྱས་སྦྲུལ་བྱས། དེ་ནས་བྱ་བྱས་ཡོད་རེད་བ། འོ་དེ་གསུམ་ལ་ཡ་དེ་ནི་ཕག་འདྲ་བྱས་ནས་གཏི་མུག་འོ་དེ་འདྲའི་རྟེན་འབྲེལ་གྱི་ཅེས་ཉོན་མོངས་དུག་གསུམ་དེ་ངོ་མཚོན་བྱེད་དང་ངོ་འཕྲོད་པའི་ནང་བཞིན་གྱི་སྒྲོལ་མའི་སྒང་ལ་ཡ་དེ་དེ་གི་ནས་ཡིན་ངོ་འཕྲོད་གནང་དགོས་རེད། སྒྲོལ་མའི་སྐུ་དེ་ཚོ་སྤུས་དག་པོ་ཚར་པ་ཡག་པོ་ཞེ་པོ་བྱུང་ཡོད་རེད། དཔེ་མ་སྲིད་ཚར་པོ་བྱུང་ཡོད་རེད། ཡེ་ཤེས་ལ་ཡ། སྒྲོལ་མ་21ནང་ནས་12ནས་ང་ཚོ་མཇལ་ཚར་བྱས། ད་དེ་ཡ། སྒྲོལ་མ་བརྒྱད་ཡོད་རེད། སྒྲོལ་མ་བརྒྱད། དེ་ཞོར་དེ་ནང་ལོགས་ལ་ཡང་ང་ཚོ་བདེ་མཆོག་བློས་བསླངས་ཀྱི་དཀྱིལ་འཁོར་ཞིག་ཡོད་རེད། བདེ་མཆོག་བློས་བསླངས། ད་བདེ་མཆོག་དེ། བདེ་མཆོག་འཁོར་ལོ་སྡོམ་པ། འཁོར་ལོ་སྡོམ་པ་ད། ཡི་དམ་རེད་པ། ཡི་དམ། འདི་སྔས་མ་མར་པ། རྒྱ་གར་ཕེབས། སན་སི་ཀྲིད་ཡག་པོ་སྦྱངས་གནང་། དེ་ནས་པཎ་ཆེན་ནཱ་རོ་པ་རྩ་ནས་གསང་སྔགས་ཀྱི་ཆོས་མང་པོ་ཞེ་པོ་ཅིག་ཞུས། དེ་ནས་ཚུར་བོད་ལ་ཕེབས་ཅིག་བསྒྱུར། ཁོང་བོད་ལ་བཀའ་དྲིན་ཆེན་པོ་ཞེ་པོ་རེད་པ་མར་པ། དེ་དུས་ཁོ་རང་མར་པའི་ཆོས་ཟེར་མར་པ་ཁོ་རང་དེ་གསུངས་པ་མ་རེད་དེ། ནཱ་རོ་པ་རྩ་ནས་ཞུས་རེད་པ། གསང་སྔགས་ཆོས་མང་པོ་ཞེ་པོ་ཅིག་ཞུས་བྱས། མར་པ་རྒྱ་གར་ལ་ཚར་བཞི་ཕེབས་གནང་འདུག་དེ་ཚར་བཞི་པའི་ནང་ལ་དེ་ད་ནི་ང་རང་ཚོ་དེ་ལུགས་ལ་ཡོད་གསང་བདེ་འཇིགས་གསུམ། གསང་བ་འདུས་པ་བྱས་བདེ་མཆོག་བྱས་འཇིགས་བྱེད་བྱས། ད་དེ་ཚོ་མང་པོ་ཞིག་མར་པས་རྒྱ་གར་ནས་ཚུར་ཞུས་བྱས། དེ་བོད་ལ་བསྒྱུར། དེ་བོད་ལ་ཉམས་ལེན་གནང་། འདུག་གསང་སྔགས་བསྟན་པ་ཤུགས་ཆེན་པོ་ཞེ་པོ་ཅིག་ཅིག་དར་རག་ཅིག་ཁོ་རང་གི་བཀའ་དྲིན་རེད། ཞེས་སོགས་འདི་བདེ་མཆོག་འདི་ཡང་ཅིག་ང་རང་ཚོ་བོད་ཀྱི་ཆོས་བརྒྱུད་ཚང་མའི་ནང་ལ་ཡོད་དེ། ང་ཚོ་རྡོ་རྗེ་གླིང་གསང་སྔགས་ཆོས་གླིང་དགོན་པ་ཡིན་ན་བདེ་མཆོག་འདི་ཡང་ལོ་ལྟར་གྲུབ་པ་ཆེན་པོ་ཞེ་པོ་ཅིག་ཚོགས་གནང་གི་རེད། དཔེ་མ་སྲིད་བརྒྱུད་པ་བཟང་པོ་བྱས། དེ་ནས་ཉམས་ལེན་དེ་ཚོ་ཡག་པོ་བྱས། དབང་ལུང་ཁྲིད་གསུམ་ཆ་ཚང་ཞིག་བྱས། དཔེ་མ་སྲིད་སྤུས་དག་པོ་ཚུགས་རེད། བདེ་མཆོག་བློས་བསླངས་ཀྱི་དཀྱིལ་འཁོར་རེད། ད་དེ་ནང་དེ་བདེ་མཆོག་བློས་བསླངས། ད་ཆ་བདེ་མཆོག་ཟེར་ན་ང་ཚོ་བོད་ལ་ཡ། སྟོད་གངས་རིན་པོ་ཆེ། རི་བོ་ཏི་སེ། སྟོད་གངས་རིན་པོ་ཆེ་ང་ཚོ་བོད་པ་ཡོངས་རྫོགས་རྩ་ཆེན་པོ་ཞིག་བརྩི་ཡ། རྒྱུ་མཚན་གང་ཡིན་ཟེར་ན་ད་བདེ་མཆོག་གནས་རེད་བ། བདེ་མཆོག་དཀྱིལ་འཁོར། བོད་ནང་བདེ་མཆོག་དཀྱིལ་འཁོར་གཉིས་བརྩིས་གནང་འདུག་གཅིག་ཡ་གི་སྟོད་གངས་རིན་པོ་ཆེ་དེ་རུ་ཏིག་སི་བྱས། གཅིག་མར་བོད་ས་རིས་བྱས་ནས་དེ་གཉིས་ལ་ཡང་བདེ་མཆོག་གི་ཕྱིའི་གནས་ཟེར་གྱི་འདུག་དེང་སང་རྒྱ་གར་ལ་ཡིན་ན་བདེ་མཆོག་གི་གནས་ངོ་མ་དེ་ད་ཕག་མོའི་གནས་དེ་ཨོ་རི་ས་རེད་ཤག་རྒྱ་གར་ཨོ་རི་ས་དེ་ཕག་མོ། རྡོ་རྗེ་ཕག་མོ་ཟེར། ང་ཚོ་ཡིན་ན་རྡོ་རྗེ་ཕག་མོ་ཟེར། ཁ་འདི་རྡོ་རྗེ་ཟེར་གྱི་མི་འདུག་ཝ་ར་ཧི་ཟེར་གྱི་འདུག་ཝ་ར་ཧི་ཟེར་ན་ཕག་མོ་རེད། ཝ་ར་ཧི་ཟེར་ནས་ཞེ་པོ་ཅིག་དཔེ་མི་སྲིད་ལྷ་ཁང་མང་པོ་བྱས་འདུག་ཝ་ར་ཧི་ཕག་མོའི་ལྷ་ཁང་། བདེ་མཆོག་ལྷ་ཁང་ཡང་འདུག་ཨོ་རི་ས་ལ་ཡ། བྱས་ཙང་བདེ་མཆོག་དང་ཕག་མོ་ནི་ཨོ་རི་ས་ལ་རྒྱ་གར་ལ་ཡིན་ན་བསྟན་པ་དེ་ཤུགས་ཆེན་པོ། གསང་སྔགས་བསྟན་པ་དར་ས་ཤུགས་ཆེན་པོ་ཨོ་རི་ས་ཡིན་ཙང་བདེ་མཆོག་གི་ལྷ་ཁང་མང་པོ་འདུག་དེ་ལས་མང་དེ་ང་རང་ཚོ་ཕག་མོའི་ལྷ་ཁང་འདུག་དེ་ནས་སྒྲོལ་མ་གི་ལྷ་ཁང་ཡང་མང་པོ་ཞེ་པོ་ཅིག་ཡོད་རེད། ད་དེང་སང་ང་ཚོ་ཨེམ་ཆི་གི་སོ་སོའི་ཨེམ་ཆི་ཡིན་ནའི་ཡང་ཌོག་ཊར་འདྲ་མ་འདྲ་མང་པོ་ཞེ་པོ་ཡོད་རེད་པ། ནད་400་ག་རེ་ཟེར་ནད་རིགས་80000་ཟེར་གྱི་རེད། ད་ནད་རིགས་མང་པོ་ཞེ་པོ་ཅིག་གི་བོད་ཉོན་མོངས་ལ་ཡང་ཚད་མེད་པ་ནང་བཞིན་ན་ཚ་ལ་ཡང་ཚད་མེད་པ་ཅིག་ཡོད་རེད་པ། བྱེད་དུས་སྒང་ལ་ཡང་ན་ཚ་རེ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 ་ལ་ཨེམ་ཆི་ཡང་སོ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 ་ཡ་ཅིག་ག་རེ་ཟེར་དགོས་རེད། ཁྱད་དུ་འཕགས་པའི་ཅིག་ཨེམ་ཆི་ཡོང་གི་རེད་པ། མིག་ན་དུས་སྒང་ལ་མིག་རང་ཨེམ་ཆི་རྩར་འགྲོ་དགོས་རེད། སྙིང་ན་ན་སྙིང་རང་ཨེམ་ཆི་རྩར་འགྲོ་ནི་མ་གཏོགས་ཡང་གཞན་དག་གིས་ཡང་དེ་ཙམ་ཅིག་ཁ་ཚོད་ཅིག་ཕན་ཐོགས་བྱེད་ཐུབ་ཀྱི་ཡོད་མ་རེད། དེ་ནང་བཞིན་བཞིན་འགྲོ་པ་འདི་ཚང་མ་ཡ་ལ་ཡ་ཆུའི་འཇིགས་སྐྱོབ་ཟེར་ཆུ་གི་དཀའ་ངལ་བྱུང་བ་ན་གླང་ཆེན་གྱི་འཇིགས་སྐྱོབ་ཟེར་ཡ་དང་དེ་འདྲའི་གི་ཅིག་ད་ཁ་རང་ཁ་རང་ཚལ་ཡ་བལྟས་ནས་འགྲེལ་བཤད། ད་མ་གཞི་དེ་ཚོ་སྔན་མ་སྔན་མ་ག་རེ་ཟེར་དགོས་རེད། དུས་ཚོད་དེའི་སྐབས་ལ་ཡ་འཇིགས་པ་མང་པོ་ཞེ་པོ་ཅིག་ཡོད་རེད་པ་ལ། དཔེ་འཇིགས་པ་དུ་བ་གླང་ཆེན་གྱི་འཇིགས་སྐྱོབ་ཟེར་ཡ་དང་དྲོད་ཀྱི་འཇིགས་སྐྱོབ་ཟེར་ཡ་དང་མི་ཕལ་པའི་བཤད་ཚུལ་བྱས་པ་ཡིན་ན། ད་དེའི་སྐབས་ལ་ང་ཚོའི་ལོ་ད་ཞེ་པོ་ཅིག་མང་པོ་སྐད་ཆ་རེད། གནམ་ལ་གནམ་གྲུ་ཡོད་མ་རེད། རལ་ཡོད་མ་རེད། མོ་ཊ་ཡོད་མ་རེད། དེ་ནི་ག་གེ་ཡོད་མ་རེད། ཕལ་ཆེར་འཛམ་གླིང་ཕལ་ཆེར་ཤིང་ནགས་ཤུགས་ཆེ་ཡ་རེད། མི་འབོར་ཉུང་ཡིན་ཙང་། བྱས་ཙང་ག་པར་འགྲོ་བས་ནི་འཇིགས་པ་ཆེན་པོ་ཞེ་པོ་ཡོད་རེད། ད་སེང་གེ་འཇིགས་སྐྱོབ་ཡོད་རེད། གླང་པོ་འཇིགས་སྐྱོབ་ཡོད་རེད། དྲོད་ཀྱི་འཇིགས་སྐྱོབ་ཡོད་རེད། བྱས་ཙང་འདི་འདྲ་ལ་གསོལ་བ་བཏབ་བྱས། དམིགས་བསལ་དེ་འདྲ་ལ་གསོལ་བ་བཏབ་བྱས་ཏེ་ད་འགྲོ་དགོས་ཀྱི་ཡོད་ཙང་། དེང་སང་མོ་ཊ་ནང་བྲོས་ཙམ་དྲོད་ཀྱི་འཇིགས་སྐྱོབ་དེ་དཀའ་ངལ་ཞེ་དྲག་ཡོད་མ་རེད། ད་དེའི་ཕྱི་སྐབས་ལ་ཡ་དེ་འདྲའི་ཚད་ནས་འདུག་ཟེར་བས་ན། ཨོ་ད་དེའི་སྐབས་ལ་ཡ་ཕལ་ཆེར་མི་ལ་དཀའ་ངལ་འདི་འདྲ་ཞིག་ཡོད་ས་རེད། རྒྱབ་ལྗོངས་ཀྱི་ལོ་རྒྱུས་བྱས་པས་ན། རྒྱབ་ལྗོངས་ཀྱི་ལོ་རྒྱུས་དེ་བྱས་པས་ན་དེའི་སྐབས་ལ་དེ་འདྲའི་སྟབས་ཞིག་དཀའ་ངལ་ཞིག་ཡོད་ཙང་། ད་སྒྲོལ་མ་ལ་གསོལ་བ་བཏབ་པ་རེད། དེ་སྒྲོལ་མས་དངོས་གྲུབ་གནང་བ་རེད། དེ་འཇིགས་པ་ལས་སྐྱོབ་པ་རེད་ཟེར་ཏེ་མཚན་འདི་འདྲ་ཞིག་ཐོགས་པ་རེད་དམ་ཅིག་མ་རེད། ཅིག་གི་ཡིན་གྱི་རེད་བསམ་པ་འདྲ་པོ་ཞིག་འདུག་ག་ད་དེང་སང་ཁ་ཤས་ལ་དེ་འདྲའི་དཀའ་ངལ་འདྲ་པོ་ཞིག་ཡོད་མ་རེད་ད། དྲོད་ཀྱི་འཇིགས་སྐྱོབ་ཟེར་ཡ་དེ་ད་དེ་ཚོ་འཇིགས་སྐྱོབ་ཆུང་ཆུང་རེད་བ། དྲོད་ཀྱི་འཇིགས་པ་དེ་འདྲ་སྐྱོབ་མ་དགོས། ང་ཚོ་ལྷ་ཁོག་ཡག་པོ་བྱེད་དགོས། ག་ཚོད་གནོད་པ་མི་ཡོང་བའི་དུག་ལོག་ཡག་པོ་བྱེད་དགོས། དྲོད་ཀྱི་འཇིགས་སྐྱོབ་བྱེད་ཐུབ་པ་ཡོད་མ་རེད། ཡིན་ནའི་དེའི་སྐབས་མི་ལ་ཡ་མཐུན་རྐྱེན་དེ་ཚོ་ཡོད་མ་རེད། དེའི་སྒང་ལ་ཡ་ཕལ་ཆེར་ག་ས་ག་ནགས་གསེབ་ནང་འགྲོ་དགོས་ཡོད་རེད། མོ་ཊ་དང་གནམ་གྲུ་དང་ག་རེ་ནས་དེ་འདྲའི་ནང་འགྲོ་ས་ཡོད་མ་རེད། གཞན་དག་ཕར་གཞན་རྐང་ག་རེ་བྱས་ཡོད་མ་རེད། ད་དེའི་སྒང་འཕྲོད་ཤུགས་ཡོད་ན་མེད་ན་རྟ་ག་རེ་དང་གླང་ག་རེ་དེ་རེད། རེད་པ། བྱེད་དུས་སྒང་ཡང་དེ་འདྲའི་ལ་ཡ་གསོལ་བ་བཏབ་པ་སྐབས་ཁོ་རང་དེའི་སྐབས་ཀྱི་ལོ་རྒྱུས་དེའི་སྐབས་ལ་མིའི་དཀའ་ངལ་ཆེ་བ་འདྲ་བོ་ཞིག་མཐོང་གི་ཡོད་རེད། ད་རྒྱབ་ལྗོངས་ཀྱི་ལོ་རྒྱུས་བྱས་པ་ཡིན་ན། རླུང་གི་འཇིགས་སྐྱོབ་ཟེར་ཡ་ད་དེང་སང་ཡང་དཀའ་ངལ་ཆེན་པོ་འདུག་བ། རླུང་གི་འཇིགས་སྐྱོབ་ཟེར་ཡ་ད། རླུང་གི་འཇིགས་སྐྱོབ་ཟེར་ཡ་ད་ཡང་ནས་ཡང་ཡོང་གི་འདུག་བ། དེང་སང་ང་ཚོ་སའི་ཀ་ལོན་ཟེར་ཡ་དང་། དེ་ནི་ཆུའི་འཇིགས་སྐྱོབ་ཟེར་ཡ་ད་སྔན་མ་འདུག་བ། མང་པོ་བྱུང་སོང་བ། ད་གི་སུ་ན་མི་ཟེར་ཡ་དང་། འོ་ད་དེ་ཚོ་དངོས་གནས་དེང་སང་ཡང་ད་ནི་ཡོད་པ་རང་རེད། ད་དེ་གང་དམིགས་བསལ་གྱི་སྒྲོལ་མ་དེ་ཡང་ཁྱད་དུ་འཕགས་པའི་སྒྲོལ་མ་ད་ག་རང་གསོལ་བ་བཏབ། དེའི་གཟུངས་དེ་དེ་བྱེད་དུས་གང་ཡང་གང་ལ་གང་འདོད་ཀྱི་ཡང་ཕན་ཐོགས་རྒྱ་ཆེན་པོ་ཞིག་གནང་ཐུབ་ཀྱི་ཡོད་རེད་བ། རྡོ་རྗེ་གདན་ལ་ཡང་དགོན་པ་ཞེ་པོ་ཡོད་རེད། དགོན་པ་ཆེ་ཆུང་ཚང་མ་བསྡོམས་ནས་100་ལྷག་ཙམ་ཡོད་རེད། ད་དེའི་ནང་ལོགས་ལ་ཡང་ཆེ་ཆག་དང་མཚན་ལྡན་དགོན་པ་གཞུང་ལ་དེབ་སྐྱེལ་བྱས་བཞག་པ་54་ཡོད་རེད། དེ་འདིའི་ནང་ལ་ང་རང་ཚོ་54་ནང་14། བོད་པའི་དགོན་པ་རེད། ཨེ་གཉིས་འབྲུག་པའི་དགོན་པ་རེད། ང་རང་ཚོ་གསང་སྔགས་ཀྱི་དགོན་པ་ད་16་རེད་བ། 16་རེད། ད་དེ་སྒྲོལ་ལྗང་སྒྲོལ་ལྗང་ཞུ་གི་ཡོད་དེ། མཚན་དེ་སྒྲོལ་ལྗང་མ་རེད། སྐུ་མདོག་ལྗང་གུ་ཡིན་ཙང་སྒྲོལ་ལྗང་ཞུ་གི་ཡོད་རེད། མཚན་ལ་ཡང་སེང་ལྡེང་ནགས་ཀྱི་སྒྲོལ་མ་ཟེར་མཚན་སྙན་པོ་ཞེ་པོ་ཡོད་རེད་བ། ཁ་ཏི་བ་ནི་ཐང་ར་ཟེར། སེང་ལྡེང་ནགས་ཀྱི་སྒྲོལ་མ། ད་གྲྭ་པ་མང་པོ་ལ་ཡང་གཞན་དག་དེ་ཚོ་ལ་འཕྲིན་ལས་མེད་པ་དེ་མ་རེད། ཡིན་ནའི་ཡང་ད་སེང་ལྡེང་ནགས་ཀྱི་སྒྲོལ་མ་དེ་ཅིག་མྱུར་ཆེ་བ་དང་། བྱས་ཙང་མཚན་གྱི་རྣམ་གྲངས་དེ་ལ་ཡང་དཔའ་མོ་མྱུར་མ་ཞེས་འདོན་འདུག་ག་ལ། དཔའ་མོ་མྱུར་མ་ཞེས་དུས་གང་ལ་སྨོན་ལམ་སོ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 ་དངོས་གནས་ཡིད་གཉིས་ཐེ་ཚོམ་མེད་པའི་ཐོག་ནས་ཡང་སྨོན་ལམ་ཡག་པོ་ཞིག་བརྒྱབ་པ་ཡིན་ན། མ་ཞིག་མྱུར་པོ་ཞེ་པོ་ཞིག་ཡོད་གསུངས་རེད་ད། ང་རང་ཚོའི་འདོད་དོན་འགྲུབ་ཡག་དཔེ་མྱུར་པོ་ཡོད་ཟེར། བྱས་ཙང་མྱུར་མ་དཔའ་མོ་ཞེས། དཔའ་མོ་ཞེས་པ་ནི་བྱང་ཆུབ་སེམས་དཔའི་ཚུལ་བྱས། ང་རང་ཚོའི་དོན་དག་ལ་ཡང་སྲོག་བློས་མི་ཕལ་པ་ཡིན་ན་ལམ་སང་སྲོག་བློས་བཏང་ཐུབ་རེད། དེ་དེ་འདྲ་ཡིན་ཟེར། ད་སྒྲོལ་མའི་གི་ཁྱད་གཞི་མཚན་དུ་བཟུང་རྣམ་གྲངས་དོན་དུ་དེ་རེད་པ། སྒྲོལ་མའི་གི་བསྟོད་པ་ཡོན་ཏན་རེད་པ། འོ་ད་དེ་འདྲ་རེད། ད་བྱས་ཙང་མི་ཡོངས་རྫོགས་སྒྲོལ་མ་ལྗང་གུ་སྒྲོལ་མ་ལྗང་གུ་ཟེར་ཡ་དེ་ད་སེང་ལྡེང་ནགས་ཀྱི་སྒྲོལ་མ། སྒྲོལ་མ་ཚང་མའི་ནང་ལས་གཅིག་བསྡུས། སྒྲོལ་མ་ཚང་མ་ནི་ཡོན་ཏན་འཕྲིན་ལས་ཚང་མ་གཅིག་བསྡུས། གཅིག་བསྡུས་ཀྱི་སྒྲོལ་མ་དེ་ད་དེ་རེད། ཚང་མ་གཅིག་ཏུ་བསྡུས་བཞག་པའི་སྒྲོལ་མ་དེ། སྒྲོལ་མ་སེང་ལྡེང་ནགས་ཀྱི་སྒྲོལ་མ། ད་འདི་རེད། སྒྲོལ་མ་དེ་ང་ཚོ་ཤིལ་ཀུ་རི་ནས་ཕའི་བར་གྱིས་བཟོས་པ་ཡིན། ཡག་པོ་ཞེ་དྲག་བཟོས་ཡོད་རེད། དཔེ་མ་སྲིད་ཡག་པོ་བཟོས་ཡོད་རེད། ནང་ལོགས་གཟུངས་འདུག་དེ་ཡག་པོ་ཞེ་པོ་བྱས། དེ་རེད། ད་སྒྲོལ་མ་བྱས་ནས་ང་རང་ཚོ་གཙོ་བོ་འཕྲིན་ལས་ཀྱི་ཡི་དམ་ཅིག་རེད་བ། འཕྲིན་ལས་ཀྱི་ཡི་དམ་ཅིག་རེད་ཡིན་ནི། སོ་སོ་རང་དོན་དང་གཞན་དོན་གྱི་ལས་ཀ་ག་རེ་བྱས་པ་ཡིན་ནའི། དེ་སྒྲོལ་མ་ལ་རྩེ་གཅིག་ཏུ་གསོལ་བ་བཏབ་པ་ཡིན་ན་ཡང་མྱུར་པོ་ཞིག་ཡིན་ཟེར། འཕྲིན་ལས་ཀྱི་དེ་ནི་ད་ལྷ་ཅིག་རེད་བ། བྱས་ཙང་ད་སྒྲོལ་མ་ལ་གསོལ་བ་བཏབ་ནས་སྒྲོལ་མ་སྒྲུབ་མཁན་དེ་ཞེ་དྲག་ཤུགས་ཆེན་པོ་རེད་བ། སོ་སོ་དོན་དག་ཆུང་ཆུང་ཅིག་གཞན་དག་ཕར་ཞུས་ནས་ས་གཅིག་ཕྱིར་འགྲོ་བའི་བར་ཆད་མ་ཡོང་བར་ཤོག་ཟེར་སྒྲོལ་མ་གསོལ་བ་བཏབ། ད་ཡང་ཆོས་སྒྲུབ་པ་པོ་ཉམས་ལེན་བྱེད་མཁན་ཡིན་ན་སྒྲོལ་མ་གསོལ་བ་བཏབ། ཡང་ག་རེ་ཡིན་ནའི་ཅིག་ག་རེ་ཟེར་དགོས་རེད། ད་ག་རེ་ཟེར་དགོས་རེད། བདེན་པའི་བྱ་བ་ཅིག་རླབས་ཆེན་པོ་དེ་འདྲ་བྱེད་མཁན་ཡིན་ནའི་སྒྲོལ་མ་གསོལ་བ་བཏབ། དཔེར་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ཡི་དམ་ད་སྒྲོལ་མ་གསོལ་བ་བཏབ་པ་ནང་བཞིན་བྱས། བྱས་ཙང་ད་སྒྲོལ་མ་འདི་མྱུར་པོ་ཞེ་པོ་ཡིན་ཙང་དེ་ནི་ད་ཕལ་ཆེར་སྒྲོལ་མ་འདི་ང་རང་ཚོ་བོད་ལ་ཡ་ད་ཁྱབ་ཆེན་པོ་ཞེ་པོ་ཆགས་པ་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་སྒྲོལ་མའི་ཡོན་ཏན་དང་སྒྲོལ་མའི་གི་གཟུངས་སྔགས་དང་སྒྲོལ་མ་འདོན་མ་ཤེས་པ་མེད་པ་འདྲ་པོ་ཞིག་རེད་བ། གང་ཟེར་ཁོ་རང་འཕྲིན་ལས་མྱུར་པོ་ཞེ་པོ་ཡིན་ཙང་དེ་བྱས་ཙང་ད་འགྲོ་གི་ཡོད་རེད་ང་ཚོ། འོ་ད་དེ་འདྲའི་འདྲ་པོ་ཞིག་རེད་ཞུས་པ་ཡིན་ན། ད་མ་གི་ལ་ཡ། ང་རང་ཚོ་སྒྲོལ་མའི་གི་མ་གི་ལ་ཡ། སྒྲོལ་མ་ཚིག་བཞི་ཚིག་བཞི་རེ་རེ་སྒྲོལ་མ་རེ་རེ་རེ་བྱས་བྱས། དེ་མ་གི་དོན་ཚང་མ་ད་འདུག་ཟེར་དོན་དག་ཡག་པོ་བལྟས་པ་ཡིན་ན་ད་ག་རང་ཏག་ཏག་ཡོད་རེད། ཡིན་ནའི་ཡང་ད་ལྟ་འདི་ང་ཚོས་ད་གིན་ཞུས་པ་ནང་བཞིན་བྱས། སློབ་དཔོན་ཉི་མ་གྲགས་པ་སུ་རྱ་གུཔྟ། དེ་ནས་ག་རེ་ཟེར་དགོས་རེད། དེ་ནས་གཏེར་སྟོན་མཆོག་གྱུར་གླིང་པ་དང་། དེ་ནས་ཨ་ཏི་ཤ་དེ་ཚོ་ཡ་མཚན་དེ་ཚོ་ཏོག་ཙམ་ཏོག་ཙམ་མ་འདྲ་འདུག་བ། འདུག་བ། སོ་སོ་སོ་ཁག་ཁག་ཁག་ང་རང་ཚོ་གུ་རུ་མཚན་བརྒྱད་དེ་ཡ་མཚན་བཏགས་པ་ནང་བཞིན་བྱས་མཚན་ཁག་ཁག་འདུག་བ། ད་དེ་རྒྱབ་ལྗོངས་ཀྱི་ལོ་རྒྱུས་གལ་ཆེ་མཚན་དེ་ཁག་ཁག་བཞག་པ་རེད་བ། དེ་སྤྱིར་བཏང་སྒྲོལ་མའི་ངོ་བོ་དང་ལོ་རྒྱུས་གཅིག་རང་རེད། གཅིག་རང་རེད། ད་གཅིག་བྱས་ཙང་། སོ་སོ་སོ་ལུང་པ་དེ་ལ་ཕྱིན་བྱས་འཕྲིན་ལས་མྱུར་པོ་ཅིག་བྱས་པའི་ཚེ་ཡུལ་མི་དེ་གའི་མཚན་ཁག་ཁག་བྱས་དང་ལུང་པ་གཞན་དག་ཅིག་བྱས་ནས་ཡང་མཛད་པ་འཕྲིན་ལས་རྒྱ་ཆེན་པོ་ཞེ་པོ་ཅིག་བཏང་བ་ཡིན་ན་འདིའི་ལུང་པའི་མི་གི་ག་རེ་ཟེར་དགོས། དེ་ལུང་པའི་གོམས་གཤིས་དང་གཅིག་གི་ལོ་རྒྱུས་དང་སོ་སོ་སོའི་རིག་གཞུང་གི་བསམ་སྟངས་བྱས་མཚན་གཞན་དག་ཕུལ་བཞག་པ་དེ་འདྲའི་དགོས་པ་དེ་འདྲའི་ཡིན་ཟེར།